རྫིང་ཕྱིའི་བྱམས་པ་ཁོང་རའི་དགུང་ལོ་36་གི་ཐོག་གསུངས་འདུག་ན། ད་བྱམས་པ་ལྷ་ཁང་ཞིག་རར་རྡོ་དང་ཐག་གི་ནང་ཤིན་ཏུ་འོ་བརྒྱལ་བ་ཟེར་ན། མྱི་སོ་ནི་ཟིག་གི་ཆི་ནི་ཟིག་དཀའ་གོ་ད་བསམ་གྱི་ཟིག་བཞུགས་འདུག་ནོ། ཐུགས་ཀྱིས་མ་བཟོད་ད། ད་རྫིང་ཕྱིའི་བྱམས་པ་ཡར་བཞུགས་སོ་ཡིན་ནོ། དེ་ནས་བྱམས་སྟོད་ཚངས་པའི་ཅོད་པན་ཁོང་རིག་གི་གསུངས་ནི་རེད། དེ་ནས་ད་ཆི་ཟིག་གོ་ན་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་མུ་སྟེགས་སྟོན་པ་དྲུག་ཆོ་འཕྲུལ་གྱི་འདུལ་བའི་དུས་ཆེན་ཁྱད་པར་ཅན་དེའི་དམིགས་ནི་ལྷ་ལྡན་ནས་དགེ་བའི་ལས་སྦྱོར། ད་དད་ལྡན་གྱི་སྐྱེ་བོ་ཐམས་ཅད་ད་དགེ་བའི་ལས་སྦྱོར་མཛད་ས་གི་ད་གོ་སྐབས་སུ་བསྐྲུན་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་རྒྱུ་ད་ཁོང་རིག་གི་གསར་འདེབས་ཡིན་ནི་རེད། གསར་ཚིག་ཡིན་ནི་རེད། དེ་ནས་ད་བར་སྐབས་ཟིག་ནས་ཁོང་རིག་གི་འཁོར་ར་རྒྱུན་གི་ད་རྫ་འདི་ནས་འཇོག་གི་ནི་ཟིག་དགེ་སློང་450་བར་ད་དེ་མོ་ཟིག་ཡོད་ས་རེད། མཁས་པ་ཤ་སྟག་རེད་ད། དེ་ནས་ཡར་མར་ཕེབས་དགོས་དུས་ད་དེའི་ནང་ནས་ཆ་ཙིག་ཆ་རེ་སྐུ་སྙུང་ད་དེའི་དཀའ་ངལ་བྱུང་། དེ་ནས་ད་ཆ་རེ་ཅིག་དེ་རིང་རྒྱུན་གི་འཇོག་དགོས་དུས་ཅིག་དཀའ་ངལ་འདྲ་བྱུང་ནི་ད་དགོན་པ་ཟིག་གཏན་འཁེལ་ཟིག་ཡོད་ན་འགྲིག་གི་ཟེར་ནི། ད་སྐབས་དེ་དུས་ཕག་མོ་གྲུ་པའི་སྲིད་འཛིན་མི་དབང་གྲགས་པ་རྒྱལ་མཚན་ལ་སོགས་པའི་རོགས་སྐྱོར་གྱི་འོག་ནས་འབྲོག་རི་བོ་ཆེ་རྣམ་པར་རྒྱལ་བ་དགའ་ལྡན་ད་ཁོང་རིག་གི་ཕྱག་འདེབས་མཛད་ནི་རེད། དེའི་མི་ཚད་སེ་ར་དང་འབྲས་སྤུངས་གཉིས་ཀ་ཕལ་ཆེར་ཁོང་གི་མཛུབ་སྟོན་གྱི་འོག་ནས་ད་ཕྱག་འདེབས་མཛད་ནི་རེད། ད་ཁོང་གི་སྐུ་ཚེ་སྨད་ཀྱི་མཛད་འཕྲིན་རགས་བསྡུས་དེ་མོ་ཟིག་རེད། ད་ཞིབ་ཅིང་ཕྲ་བ་བཤད་ན་ཕལ་ཆེར་ད་ཆོས་གསུང་ནོ་ད་གསུང་འབུམ་གནང་ནོ་ད་དེ་མོ་གི་སྐོར་ཟིག་རེད། དེ་ནས་སོང་ནས་ད་ཆི་རེད་ཟེར་ན། ད་དགུང་ལོ་63་གི་ཐོག་དགུང་ལོ་63་གི་རྟ་རྫིའི་རྔ་མཆོད་ཆེན་པོའི་ད་མཚན་ཡིན་གྱི་རེད་ཡ། ད་དེ་དགའ་ལྡན་ནས་ད་རྗེ་ཙོང་ཁ་བ་ཆེན་པོའི་སྐུ་ཚེ་མཐའ་མའི་མཛད་པ་བསྟན་ནི་རེད། སྤྱིར་བཏང་དེའི་སྔོན་ན་འབྲས་སྤུངས་པ་ཁོང་རིག་བཞུགས་ཡོད་ཚུལ། འབྲས་སྤུངས་ནས་ཡར་ལ་ཡར་ལུང་ནས་ད་ན་ཐུབ་སྐུ་ཆེན་པོ་བཟོ་ནོ་དེ་ཕྱག་མཆོད་ལ་སོགས་པ་རྒྱ་ཆེན་རྒྱས་པ་གནང་ནི་ད་དེ་ནས་ཡར་དགའ་ལྡན་ན་ཡོད། དེ་ནས་དགའ་ལྡན་ནས་ད་ཅུང་ཟད་སྐུ་སྙུང་བའི་ཚུལ་འདི་འདྲ་གནང་ནི་ད་དགའ་ལྡན་ན་བཞུགས་ནི་ད། དེ་ནས་25འི་ཉིན་དཀར་ཡིན་ན་24འི་ཉིན་དཀར། 25འི་ཉིན་དཀར་ཡིན་གྱི་རེད། 25འི་ཉིན་དཀར་རྒྱལ་ཚབ་རིན་པོ་ཆེ་དང་འདུལ་འཛིན་གྲགས་པ་རྒྱལ་མཚན་ལ་སོགས་པ་ཐམས་ཅད་ཁོང་རིག་གི་སྐུ་མདུན་ན་ཡར་སོང་། སོང་དུས་ད་རྒྱལ་ཚབ་རིན་པོ་ཆེས་ཁོང་ཅག་གི་གདམས་ངག་ཟིག་ཁྱེད་ཀྱི་གནང་དགོས་གི་ད་ཟེར། ཁྱེད་ཀྱི་དེ་རིང་གདམས་ངག་ཟིག་ད་ཞལ་ཏ་ད་མཐའ་མའི་གདམས་ངག་དག་གནང་དགོས་ཟེར་དུས་ད་འཇམ་མགོན་བླ་མས་ད་ཁོང་གི་གཉིས་ཀྱིས་ད་སྐུ་ཚེ་གང་གནང་ནི་རེད་ར། ད་དེ་རིང་གདམས་ངག་ལྷག་པ་དམིགས་བསལ་གནང་རྒྱུ་མེད་གསུངས་ཟིག་གསར་བ་ཅང་མ་གནང་ཟིག་ད་ཡིན་ད་མང་གི་དགེ་བའི་བཤེས་གཉེན་ཁྱེད་ཅག་གི་གདན་ས་འདི་ཡག་པ་ཡིན་འཛིན་དགོས་ཟེར། དེ་ནས་ད་ཁོང་གི་གཉིས་ཀྱི་དབུ་ཞྭ། དབུ་ཞྭ་ད་གི་ཅིག་གི་ཞྭ་མོ་དེང་སང་གི་སྣེ་རིང་དེ་ཡིན་གྱི་རེད། ཕལ་ཆེར་ད་དབུ་ཞྭ་དེ་ལེབ་གི་འདི་རྩེ་མོ་གི་བཟུང་ན་རྒྱལ་ཚབ་རིན་པོ་ཆེ་བ་ནང་ཧ་ར་འདིར་རྒྱང་བཞག་ནི་ཡིན་ཟེར། ད་ལྟ་ཕལ་ཆེར་དམ་པ་ཆོས་བསྟན་ནི་ཡིན་ཟེར་ནས་གོ་དོན་རེད་ཟེར་གོ་ནི་རེད་མ་གཏོགས་ཁོང་རིག་གི་དམ་པ་ཆོས་བསྟན་ནི་མ་གསུངས་ཟེར། ད་ཞྭ་མོ་བཞར་ནས་བླངས་ན་རྒྱལ་ཚབ་རིན་པོ་ཆེ་བ་ནང་ཧ་ར་རྒྱང་བཞག་ནི་ཡིན་ཟེར། དེ་གི་ཆེས་མཐའ་མཇུག་གི་གསུང་དུ། ཁྱེད་ཅག་གི་སེམས་ལ་ནན་ཏན་བཟུང་བ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒོམ་ཟེར་ནོ་དེ་ཁོང་གི་སྐུ་དངོས་ཀྱི་གདུལ་བྱ་རྣམས་ལ་ཆེས་མཐའ་མའི་གསུང་དེ་རེད། དེ་ནས་ད་དེའི་མཚན་མོ་ད་རྗེ་ཙོང་ཁ་པ་ཆེན་པོ་སྐུ་ཚེ་མཐའ་མའི་མཛད་པ་བསྟན་འཇོག་ནི་རེད། དེའི་ཕྱི་ལོ་ནས་བཟུང་སྟེ་ད་རྟ་རྫིའི་རྔ་མཆོད་ཆེན་པོ་ཁོང་གི་སྐུ་ཚེ་མཐའ་མའི་མཛད་པ་བསྟན་པའི་མཚན་དེ། ད་བོད་མདོ་དབུས་ཁམས་གསུམ་གྱི་ས་ཆ་མང་བོ་ཟིག་ནས་སྨག་ནག་པའི་མཚན་མོའི་ཁྲོད་ནས་ད་མར་མེ་ཡར་ར་འབར་ནས་སྐྱེས་བུ་དམ་པ་ཁོང་དྲན་གསོ་ཡོད་གོ་ནི་རེད་ར། དུས་ད་ལྟ་བར་ད་ང་ཚོས་རྟ་རྫིའི་རྔ་མཆོད་ཆེན་མོའི་མཚན་མོ་ད་འོད་གསལ་གྱི་སྒྲོན་མེ་རེ་རེ་ཡར་ར་འཕར་ནས་སྔོན་ཆད་ཁ་བ་གངས་ཅན་གྱི་ལྗོངས་ན་སྐྱེས་བུ་དམ་པ་དེ་མོ་ཟིག་བྱོན་ནོ་ད་གི་ཅག་གི་དྲན་གསོ་ཡོད་གོ་ནི་རེད། ད་དེ་ཡིན་ན་དེ་མཆོད་མེ་ཟིག་སྒྲོན་ནི་གི་དྲན་གསོ་བྱས་པ་ཙམ་མ་ཡིན་པར་ཟེར་དགོས་རེད་བ། སྐྱེས་བུ་དམ་པ་ཁོང་འགྲོ་བ་སེམས་ཅན་གྱི་བསམ་བློའི་ནང་གི་སྒྲོན་མེ་ཟིག་རེད། བསམ་བློའི་ནང་གི་མུན་པ་སེལ་བའི་སྒྲོན་མེ་ཟིག་རེད་ར། དེ་སོང་ཟིག་གི་ཁོང་གི་སྙིང་སྟོབས་ངོས་བཟུང་ནས་གསུང་འབུམ་པོ་ཏི་18་ཀྱི་ནང་ན་ཡོད་ནི་ཤེས་རབ་དེ་གི་ཅིག་ཁྱེར་ཁྱེར་འོང་ནི་མྱི་རེ་རེ་གི་བསམ་བློའི་ནང་མཆོད་མེ་སྒྲོན་ནི་ད་རྗེ་ཙོང་ཁ་པ་ཆེན་པོ་དྲན་གསོ་ཡོད་ཀྱི་ད་ཧ་ལས་པའི་གལ་ཆེན་པོ་རེད། མྱི་རེ་རེ་གི་བསམ་བློའི་ནང་ནས་གནས་ལུགས་ལ་རྨོངས་པའི་མ་རིག་པ། བླང་དོར་ལ་རྨོངས་པའི་མ་རིག་པ་སེལ་ཐབས་ལ་འབད་ནས་སངས་རྒྱས་ཀྱི་ཆོས་ཀྱི་ཤེས་རབ་ཀྱི་ཆ་དང་བྱམས་བརྩེ་གི་ཆ་དང་རྒྱུན་འཛིན་ཡིན་ན། ད་དངོས་གནས་དེ་གི་མཆོད་མེ་དེ་ལྔ་མཆོད་ཀྱི་ནུབ་མོ་ཁོ་ན་མ་ཡིན་པར་དུས་རྒྱུན་དུ་ང་ཚོའི་སྐྱེ་བོ་རེ་རེ་དང་རང་ཉིད་ཚུད་པའི་སྐྱེ་བོ་རེ་རེའི་བསམ་བློ་གི་ནང་ད་ཁོང་གི་སྙིང་སྟོབས་དེ་ད་སྒྲོན་མེ་གི་ཚུལ་དུ་བརྗོད་ནས་རྗེས་དྲན་གནང་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད། གི་ཅི་ད་རེས་རྟོགས་བརྗོད་དང་བདེ་གཤེགས་བསྟན་ནས་མཐར་ཐུག་གི་དགོས་པ་ཡང་། གཅིག་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོང་གི་གསང་གསུམ་རྨད་དུ་བྱུང་བའི་རྣམ་པར་ཐར་པ་རགས་ཙམ་ཟིག་གི་ཅིག་བལྟས་ན་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ནི་རེད་ར། གཉིས་ནས་ད་ངེས་པ་དོན་གྱི་སྐྱེས་བུ་དམ་པ་ཟེར་རྒྱུ་དང་ཆོས་ཀྱི་ནང་གི་སྐྱེས་བུ་དམ་པ་ཟེར་རྒྱུ་གི་སྐུ་ཚེ་གི་བྱིན་རླབས་དེ་ཆི་མོ་ཟིག་ཡིན་ཟེར། དེ་གི་ཅིག་གཅིག་ལྟ་རྒྱུ་དགོས་པ་རེད། གཉིས་ནས་ཁྱེད་རྣམ་པ་ཐམས་ཅད་ཀྱི་ད་ག་ནས་ད་ལོ་རྒྱུས་དང་འདི་མོ་བལྟས་ན་འགྲིག་གི། ད་མཚམས་མཚམས་ན་བླ་མའི་རྣམ་ཐར་ལྟ་རྒྱུ་དེ་ཡང་སྤྲོ་སྣང་ཟིག་ག་ཙིག་གེ་ཟིག་ཡོང་ང་། ད་ངའི་བསམ་གི། ད་ངའི་སྒེར་གི་བསམ་ཚུལ་ཡིན། ངི་ཆོ་གིས་ད་རྙིང་མ་བ་ཡིན་ན། བཀའ་བརྒྱུད་པ་ཡིན་ན། ཇོ་ནང་བ་ཡིན་ན། ས་སྐྱ་བ་ཡིན་ན། དགེ་ལུགས་པ་ཡིན་ན། གང་ལྟར་ཆོས་བརྒྱུད་གྲུབ་མཐའ་རིས་སུ་མ་ཆད་པའི་ནང་ནས་ངེས་པ་དོན་གྱི་བསྟན་འཛིན་གྱི་སྐྱེས་བུ་ཡོད་ནི་རེད་ར། ཁ་ཤས་སྤྲུལ་སྐུ་ཆེན་པོ་གི་མཚན་ཙམ་ཟིག་གནས་ནས་དེའི་སྒོ་ནས་ད་ག་ཟིག་ཁོ་སྐྱེས་བུ་ཆེན་པོ་ཡིན་བསམ་བསམ་གི་སྟེང་ནས་ཡང་ཆི་ཟིག་དགོས་ནི་རེད་གོ། ད་དེ་འདྲའི་གི་ང་རྒྱལ་ཙམ་མ་གཏོགས་སྐྱེས་བུ་ཆེན་པོ་རང་གི་རྣམ་པར་ཐར་མེད་ས་ཡང་ཡོད་ནི་རེད། དེ་རེད་སོང་ཙང་ང་ཚོས་ད་ད་ལྟ་ཆི་ཟིག་རེད་ཟེར་ན། སྙིགས་དུས་གཙང་མ་ཟིག་བཤད་ན་རང་གི་ལོ་རྒྱུས་དེ་ཕྱིར་ར་འདི་རེད་ལྟ་ནི་དུས་ཚོད་རེད། རང་གི་ལོ་རྒྱུས་ཕྱིར་ར་འདི་ནས་བལྟས་ནས་ནང་ནས་དབང་དང་ཁེ་ཕན་དང་དེའི་གི་སྟོབས་ཤུགས་ལ་བརྟེན་ནས་རང་གིས་རང་དྲིལ་སྒྲོག་ཡེད་གོ་ནི་ཅན་པོ་དེ་ང་ཚོའི་སེམས་ནང་ནས་སྐྱེས་བུ་དམ་པ་ཆགས་ཐུབ་རྒྱུ་མ་རེད། ད་མ་འོངས་པ་ན། ཡིན་ན་ཡང་ངེས་པ་དོན་གི་ད་སངས་རྒྱས་ཀྱི་ཆོས་ཀྱི་ནང་གི་བརྩེ་བའི་བསམ་པ་དང་ཤེས་རབ་ཀྱི་མིག་ཉམས་སུ་བླངས་ནས་འགྲོ་བ་སེམས་ཅན་ན་ངོ་མཚར་བའི་གི་སྐུ་ཚེ་གི་རྣམ་ཐར་སྐྲུན་མཁན་གྱི་སྐྱེས་བུ་དམ་པ་ཆོས་བརྒྱུད་རིས་མེད་ཀྱི་ནང་རེ་ཟུང་བྱོན་ཡོད་པ་དེའི་གི་བཤུལ་ལམ་དེ་ཕྱིར་ར་གི་ཅིག་ལྟ་ན། ཁོང་རྣམ་པའི་སྙིང་སྟོབས་དེ་ང་ཚོས་ཏན་ཏན་འཛིན་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད་བསམ། དེ་རེད་སོང་ཙང་གི་བླ་མའི་རྣམ་ཐར་དེ་ཡང་ཙིག་གེ་རེ་ལྟ་རྒྱུ་སྤྲོ་སྣང་བྱུང་ན། དེ་ད་ཅིག་དཔེ་མི་འགྲིག་གི་བསམ་གི། ད་ད་རེས་གི་ཅིག་གི་རྟོགས་བརྗོད་དེ་རང་དཔེ་མཚོན་ཙམ་ཟིག་རེད། དེ་བཞིན་དུ་སྐྱེས་བུ་དམ་པ་མང་གི་ལོ་རྒྱུས་དེ་རིགས་ཡོད་རྒྱུ་རེད་ར། ངེས་པ་དོན་གི་སྟེང་ནས་བཤད་སོང་ན་རྗེ་ཙོང་ཁ་པ་ཆེན་པོ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་པ་དེ་ད་ཚད་མའི་ལུང་གིས་མང་སྒྲུབ་གི་ཡོད་ནི་རེད། ད་དེ་ང་ཚོས་བཞག་བཞག་ན་ཆོག་གི། ང་ཚོའི་སྐྱེ་བོ་ཕལ་པའི་ཆུ་བུར་གི་མིག་གི་སྣང་ངོར་མདོ་སྨད་ནས་ད་སྤྱིར་བཏང་གི་ཚོང་བ་ཟིག་འགྲོ་དོ་ནས་ཞ་ཡི་ལོ་16་ཅན་ཟིག་དབུས་གཙང་ཆོས་ཀྱི་ཞིང་ནས་ཆོས་ཀྱི་རྒྱལ་པོ་ཟེར་གི་འདུག་རྒྱུ་ཟིག་ཆགས་སོང་ནོ་བཤུལ་ལམ་དེ་དབང་གིས་ཁྱེར་སོང་ནི་རེད་ན། སྤྲུལ་སྐུ་ངོས་འཛིན་ཡེ་ཁྱེར་སོང་ནི་རེད་ན། ཁུར་གི་སྐུ་ཚེ་དངོས་གི་འབད་འབུངས་དང་སྙིང་སྟོབས་དང་རྔུལ་ཆུ་གིས་སྤྲས་ཁྱེར་འོང་ནི་ལོ་རྒྱུས་ཟིག་རེད། དེ་གི་ཅིག་གི་ཞིབ་མོ་ཡེ་བལྟས་ཙིག་གི་དེ་དེ་ལྟ་རྒྱུ་ཡོད་རྒྱུ་རེད། དེ་བཞིན་དུ་ཆོས་བརྒྱུད་གྲུབ་མཐའ་གཞན་དང་གཞན་གི་ནང་ནའང་སྐྱེས་བུ་དམ་པ་རྣམ་ཐར་གི་ཅིག་གི་མཇལ་ནི་དང་དད་པ་སྐྱེ་འོས་ས་ཡི་རང་སྐྱེ་འོས་ས་དེ་ཅན་པོ་དེ་གི་ཅིག་གི་ཙིག་གི་རེ་བལྟས་ན་འགྲིག་རྒྱུ་རེད་བསམ་གི། ན་ནིང་ང་ཅག་མཚོ་སྔོན་མི་རིགས་དགེ་ཐོན་སློབ་གྲྭ་གི་ནང་ནས་ཁང་དཀར་ཚུལ་ཁྲིམས་སྐལ་བཟང་གི་འཆད་ཁྲིད་ཙིག་ག་ཅིག་ཞུགས་མྱོང་ཐེངས་མ་གཅིག་ག་ང་། དེ་དུས་ཁང་དཀར་གིས་ཆི་ཟིག་བཤད་གི་ཡོད་གི་ཟེར་ན། རྗེ་ཙོང་ཁ་པ་ཆེན་པོ་སྐབས་དེ་དུས་གི་འདི་འདྲའི་གི་སྐྱེས་བུ་དམ་པ་ཟིག་ག་ཆགས་ཐུབ་རྒྱུ་བོ་དེ་སྐབས་དེ་དུས་ལོ་རྒྱུས་གི་རྒྱབ་ལྗོངས་གོ་བ་ལེན་དགོས་གི་ཟེར། གང་རེད་ཟེར་ན་སྐབས་དེ་དུས་གི་སྤྲུལ་སྐུའི་ངོས་འཛིན་གི་ལམ་ལུགས་དེ་ད་ཕྲན་བུ་ཕྲན་བུ་ཟིག་ཡོད་ནི་རེད། ཀརྨ་པ་སྐུ་ཕྲེང་གསུམ་པའི་སྐབས་རེད་དེ། ད་ཡོངས་ཁྱབ་རྩ་བ་ཉིད་ནས་དར་ཡོད་མ་རེད་ཟེར། དེ་ཏན་ཏན་འབྲེལ་བ་ཡོད་གི་ཟེར། སྐབས་དེ་སྤྲུལ་སྐུ་ངོས་འཛིན་གྱི་ལམ་ལུགས་དེ་རྒྱ་ཁྱབ་ཀྱིས་དར་ནི། ད་སྐྱེས་བུ་དམ་པ་ཟེར་རྒྱུ་དང་པོ་ནས་ཞ་ཡི་ཆུང་ཆུང་ཡིན་དུས་ནས་གཏན་འཁེལ་ནས་བཞག་བཞག་གོ་ཁ་ཡིན་ན་འཇམ་མགོན་བླ་མ་འདི་འདྲའི་ཟིག་ཆགས་ཀྱི་གོ་སྐབས་ཡོད་ནི་མ་རེད་ཟེར། གང་རེད་ཟེར་ན་ཁོ་ཇི་ཙམ་ཤེས་རབ་ཆེན་པོ། ཇི་ཙམ་ཉམས་ལེན་ཡོད་པ། ཇི་ཙམ་སྐྱེས་བུ་དམ་པ་ཡིན་ན་ཡང་ཁོ་སྤྲུལ་སྐུ་ཆེན་པོ་དེ་དག་གི་འོག་ནས་འདུག་མཁན་རེད་ཟེར། དེ་རེད་སོང་དུས་སྐྱེས་བུ་དམ་པ་ཟེར་རྒྱུ་ཞ་ཡི་ཡིན་དུས་ནས་གཏན་འཁེལ་ནས་བཞག་ཚར་བཞག་ནས་གི་ལམ་ལུགས་དེ་གྲུབ་ཚར་ཕྱིན། ད་རྗེ་ཙོང་ཁ་པ་སྐབས་དེ་དུས་བྱོན་ཡོད་ན་ད་འདི་འདྲའི་ཟིག་ཆགས་ཕལ་ཆེར་ཐུབ་རྒྱུ་མ་རེད་ཟེར། ད་ཁང་དཀར་གིས་བཤད་པ་རྒྱབ་ན་རེད་བོ། དེ་རེད་སོང་ཙང་གི་སྐབས་དེ་དུས་ཀྱི་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་འབྲེལ་བ་ཡོད་གི། དཔེར་ན་ཉེ་བའི་དུས་སུ་ད་དགེ་འདུན་ཆོས་འཕེལ་ལྟ་བུ་ཟིག་ཁ་ཡིན་ན། ད་འཇམ་མགོན་བླ་མ་ནང་བཞིན་གྱི་ཤེས་རབ་ཆེན་པོ་དེ་མོ་ཡིན་མིན་མི་ཤེས་ཏེ། གང་ལྟར་ཁོ་ལྷན་སྐྱེས་ཀྱི་ཤེས་རབ་མེ་ལྟར་འབར་ཡོད་ནི་གི། ད་ཆོས་ཀྱི་ཕྱོགས་ཀྱི་སྐྱེས་ཆེན་ན་གསོ་སྐྱོང་བརྒྱབ་ན་དངོས་གནས་དྲང་གནས་ཀྱི་ཤེས་རབ་ཅན་གྱི་མྱི་དེ་མོ་རེད། རེད་དེ་ཁོང་དབུས་གཙང་དུ་བྱོན་པའི་གནས་སྐབས་སྐྱེས་བུ་དམ་པ་ཟེར་ནོ་དང་སྐྱེས་ཆེན་ཟེར་ནོ་དང་ཀུན་པོས་བཀུར་འོས་པ་ཟེར་ནོ་གི་གང་དུ་འོང་ནི་རེད་ཟེར། དབུས་གཙང་ཁོ་ཇི་ཙམ་ཆགས་ན་ད་དེའི་འོག་ནས་མ་གཏོགས་དེའི་གོང་ལ་འདུག་ས་ད་ཕལ་ཆེར་སྲིད་གི་མ་རེད། དེ་སོང་ཙང་གི་སྤྲུལ་སྐུ་ངོས་འཛིན་གྱི་ལམ་ལུགས་འདི་གི་ཕྱོགས་གཅིག་ནས་སྐྱེས་ཆེན་སྐྱེ་བའི་ལམ་འགོག་ནི་རེད། འགའ་ཞིག་གིས་སྤྲུལ་སྐུ་ངོས་འཛིན་གྱི་ལམ་ལུགས་དེ་མེད་སོང་ན་སྐྱེས་ཆེན་ཆོས་ཀྱི་ནང་བསྟན་གྱི་ནང་ནས་སྐྱེས་ཆེན་སྐྱེ་མི་ཐུབ་གི་བསམ་གི་ཡོད་རེད་དེ། དེ་ནོར་འཁྲུལ་རེད། དེ་ཏན་ཏན་སྐྱེ་ཐུབ་ནི་རེད། རྗེ་ཙོང་ཁ་པ་ཆེན་པོ་འདི་འདྲའི་གི་སྐྱེས་བུ་དམ་པ་ཞིག་འཁྲུངས་ཐུབ་པ་དེ་སྤྲུལ་སྐུ་ངོས་འཛིན་གྱི་ལམ་ལུགས་མ་གྲུབ་པ་ལ་འབྲེལ་བ་ཡོད་གི་ཟེར་ཁང་དཀར་གིས་དེ་རིགས་གསུང་གི་ཡོད། དེ་རིགས་ཡང་བཤད་གི་ཡོད་གི། ད་དེ་ཚོ་བདེན་པ་ཡིན་མིན་སོ་སོས་དཔྱད་པ་རྒྱབ་ཆོག་ནི་རེད། ད་དེ་ལམ་ལུགས་དེ་ཡོངས་ཁྱབ་ཀྱི་དེ་འདྲ་ཞིག་རེད་ཟེར་མ་གཏོགས། སྤྲུལ་སྐུ་ཟེར་བཞག་ཟིག་གི་ད་ཚོགས་པ་ཆེན་པོ་ཟིག་རེད་ཡ། དེའི་ནང་ན་སྐྱེས་བུ་དམ་པ་མ་བྱོན་ཟིག་དེ་ཟེར་བ་ནི་མ་རེད་གོ། དཔེར་ན་གོང་ས་སྐུ་ཕྲེང་14་པ་ལྟ་བུ་ཟེར་ན། དངོས་གནས་དྲང་གནས་ཀྱི་ཁ་བ་གངས་ཅན་གྱི་ལྗོངས་ལ་འདི་འདྲའི་ཟིག་ད་བྱོན་མ་མྱོང་སྐྱེས་བུ་དམ་པ་འཛམ་གླིང་གི་སྐྱེས་བུ་ཟིག་འཁྲུངས་བཞག་ནི་རེད་ཡ། དེ་ཡང་སྤྲུལ་སྐུ་རེད། རེད་དེ་ད་དེ་གི་ལམ་ལུགས་དེ་ད་དེ་འདྲའི་ཟིག་རེད་ར། གོང་ས་སྐུ་ཕྲེང་14་པ་ལྟ་བུ་ཟེར་ན། བོད་ཀྱི་བླ་མ་ཆེན་པོ་གི་མཚན་འཛིན་མཁན་རེད། སྤྲུལ་སྐུ་ཆེན་པོ་གི་མཚན་འཛིན་མཁན་རེད། ང་ཚོས་དེ་བཀུར་དགོས་ནི་རེད། བརྩི་དགོས་ནི་རེད། ད་ང་ཚོས་ཟེར་གི་ཡོད་མ་རེད་ད། ཤེས་རབ་ཅན་དང་བཟོ་བོར་ནུས་པ་ཟིག་གི་རྟགས་ཚིག་གི་གོང་ས་སྐུ་ཕྲེང་14་པ་ལྟ་བུ་ཟེར་ན། ཁོང་གི་རིན་ཐང་དེ་ཁོང་གི་སྤྲུལ་སྐུ་ཆེན་པོ་ཟིག་གི་མཚན་ཡོད་པ་དེའི་ཕྱིར་ཡོད་མ་རེད། ཁོང་གི་ངེས་པ་དོན་གི་ད་ང་ཚོའི་སྐྱེ་བོ་ཕལ་པའི་ཐུན་མོང་གི་སྣང་ཚུལ་དུ་གྱུར་པའི་རྣམ་པར་ཐར་པ་དེ་གིས་འཛམ་གླིང་གི་བཟོ་བོར་ནུས་པའི་སྐྱེ་བོ་ཐམས་ཅད་ཀྱི་བསམ་པའི་ནང་གི་ད་དངོས་གནས་དྲང་གནས་གི་ད་བྱམས་བརྩེ་གི་སྒྲོན་མེ་ལྟ་བུ་ཟིག་ཆགས་བསྡད་ཡོད་ནི་རེད། ཁོང་དེ་གི་སྟེང་ནས་འཇོག་གོ་ནི་རེད་མ་གཏོགས། སྤྲུལ་སྐུ་ཡང་ཁོ་ཚོགས་པ་ཟིག་འདུག་དེའི་ནང་ན་དགའ་བྱེད་ནི་རེད། རེད་དེ་ལམ་ལུགས་དེ་ཡོངས་ཁྱབ་ཀྱི་ཐོག་ནས་དེ་འདྲའི་གི་དོགས་སློང་ཡེད་དགོས་ས་ཟིག་རེད་ཟེར། ཁང་དཀར་གིས་གང་ལྟར་འདི་མོའི་སྐད་ཆ་བཤད་ད། དེ་ཚོ་བདེན་པ་ཡིན་མིན་ཁྱེད་རྣམ་པ་ཅིག་གིས་དཔྱད་པ་རྒྱོབས་ཟེར། ད་གི་ཅིག་ཕལ་ཆེར་ཚར་སོང་ནི་རེད་ཡ། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་བའི་སྐབས་ཏེ་གསུམ་པའོ། རང་གི་དགེ་བ་རྒྱ་ཆེར་སྤེལ་ཕྱིར་དང་། རྣམ་དཔྱོད་ལྡན་པའི་སྐལ་བཟང་མང་པོ་ལ། འཇུག་སྒོ་མ་ནོར་ཚུལ་བཞིན་བསྟན་པའི་ཕྱིར། རང་གི་རྟོགས་པ་བརྗོད་པ་འདི་བྱས་སོ་ཟེར། ད་ཁ་སང་གོང་ནས་གསུངས་པ་ནང་བཞིན་གི་རྗེ་ཙོང་ཁ་པ་ཆེན་པོ་ཁོང་གི་རྟོགས་བརྗོད་འདི་བརྩམས་པའི་དགོས་པ་དེ། ཁོང་གིས་རང་གི་དགེ་བ་ལ་རྗེས་སུ་ཡི་རང་གི་སྒོ་ནས་སྤེལ་བའི་ཕྱིར་དང་། རྣམ་དཔྱོད་དང་ལྡན་པའི་སྐལ་བཟང་གི་སྐྱེ་བོ་མང་པོ་ཞིག་ལ་འཇུག་སྒོ་མ་ནོར་བ་ཚུལ་བཞིན་དུ་བསྟན་པའི་ཕྱིར་ཟེར། ད་ཁོང་གི་སྐུ་ཚེ་གི་རྣམ་ཐར་དེ་ང་ཚོའི་ཆོས་ཀྱི་ལམ་འདི་ནས་རིན་ཐང་ཟིག་འཚོལ་མཁན་གྱི་གང་ཟག་ཡིན་ཕྱིན་རེད་ཡ། འཛམ་གླིང་འདི་ན་རིག་གནས་རྣམ་གྲངས་མཐའ་ཡས་པ་ཟིག་ཡོད་ནི་རེད། རང་རང་གི་ལམ་ནས་རིན་ཐང་འཚོལ་རྒྱུ་ཡོད་ནི་རེད་ར། རིན་ཐང་གཅིག་གིས་རིན་ཐང་གཅིག་འགོག་ནི་མ་རེད། ང་ཚོས་ཡང་རིག་གནས་སྡེ་ཚན་གཞན་དང་གཞན་གྱི་རིན་ཐང་ཁས་ལེན་ཆོག་ནི་རེད་ར། དེ་ཁས་ལེན་ཆོག་ནི་རེད། ཡིན་ན་ང་ཚོ་ནང་བསྟན་པའི་སྡེ་གི་ནང་ནས་ནང་བསྟན་པའི་ལམ་འདི་ནས་བསྟན་པའི་སྐྱེས་བུ་ཟིག་ཆགས་རྒྱུ་ཡིན་ཚུལ་གི་འཇམ་མགོན་བླ་མའི་གི་སྐུ་ཚེ་གི་བཤུལ་ལམ་འདི་ང་ཚོས་ངེས་པར་དུ་དོ་སྣང་བྱ་དགོས་ས་ཟིག་དང་ལྟ་དགོས་ས་ཟིག་རེད། དེ་གི་ད་རྣམ་དཔྱོད་ལྡན་པའི་སྐལ་བཟང་མང་པོ་ལ། འཇུག་སྒོ་མ་ནོར་ཚུལ་བཞིན་བསྟན་པའི་ཕྱིར། རང་གི་རྟོགས་པ་བརྗོད་པ་འདི་བྱས་སོ། དེ་ལས་ཐོབ་པའི་དགེ་བའི་ཚོགས་རྣམས་ཀྱིས། རིམ་པ་འདི་ཡིས་འགྲོ་བ་མ་ལུས་ཀུན། ཐུབ་པའི་བརྟུལ་ཞུགས་བླ་ན་མེད་བཟུང་ནས། རྒྱལ་བ་དགྱེས་པའི་ལམ་ལ་འཇུག་པར་ཤོག། ད་རྗེ་ཙོང་ཁ་པ་ཆེན་པོ་ཁོང་གིས་རྟོགས་བརྗོད་འདི་བརྩམས། བརྩམས་པ་འདི་ལ་བརྟེན་ནས་གང་ཟག་གཅིག་གི་བསམ་པའི་ནང་ལ་རྗེས་སུ་ཡི་རང་གི་བསམ་པ་དང་། གང་ཟག་གཅིག་གི་བསམ་པའི་ནང་ལ་ཨོ་ད་མྱི་ཟིག་གིས་འདི་རིགས་དཀའ་ལས་བརྒྱབ་ནས་འདི་མོ་ཟིག་བ་སོང་ཟིག་ཁོ་ཡང་འདི་མོ་ཟིག་དགོས་གི་བསམ་གྱི་སེམས་ཤུགས་ཕྲན་བུ་ཟིག་སྐྱེ་བ་ཚུན་ཆད་ཀྱི་དགེ་བའི་རྩ་བ་ཐམས་ཅད་ཕྱོགས་གཅིག་ཏུ་བསྡོམས་པ་འདིས། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཐུབ་པ་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་ནས། ད་རྒྱལ་བ་དགྱེས་པའི་ལམ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟུང་དུ་འབྲེལ་བའི་ལམ་རེད། དེའི་ལམ་དེ་ལ་འཇུག་པར་ཤོག་ཟེར་ནི་རེད། ད་དེ་ག་གི་ཅི་རྟོགས་བརྗོད་ཕལ་ཆེར་དེ་རིགས་ཚར་སོང་ཡིན་ན་ཆོག་རྒྱུ་རེད་བསམ་གི། ད་དེ་གི་ད་གཙོ་བོ་གི་ཅིག་གི་རྟོགས་བརྗོད་ད་སློབ་སྦྱོང་ཟིག་ཟེར་ན་འདྲ་གི། ད་ཕྲན་བུ་ཟིག་བྱས་ནོ་འདི་ལ་བརྟེན་ནས་ཟེར་དགོས་ར། ཁྱེད་རྣམ་པ་ཐམས་ཅད་ཀྱི་ཡང་ནང་ཆོས་ཀྱི་ཁྲོད་ནས་བྱུང་བའི་སྐྱེས་བུ་དམ་པའི་སྤྱོད་ལམ་དང་སྙིང་སྟོབས་རྒྱུན་འཛིན་ཡེད་རྒྱུའི་བསམ་བློ་ཟིག་གི་སུས་ཧ་ར་མི་འཇོག་ཏུ་གི་ཅིག་གི་ད་རེས་སློབ་སྦྱོང་བྱས་ནས་དགོས་པ་ཡིན། ད་ད་རེས་དེ་ནས་ད་སྐྱེས་བུ་དམ་པ་གཞན་དང་གཞན་ཆོས་བརྒྱུད་གང་དང་གང་གི་ནང་བྱོན་ན་དེ་དག་ཐམས་ཅད་ཀྱི་ཡང་རྣམ་ཐར་དེ་ཙིག་རེ་ཀློག་རྒྱུ། གི་ཅི་ཁྱེད་རྣམ་པའི་དབོན་པོ་དགོན་པ་ལྟ་བུ་ཟིག་ཁ་ཡིན་ན་བོད་ཀྱི་རྒྱལ་རབས་སྲིད་དོན་དང་འབྲེལ་བའི་ལོ་རྒྱུས། འདི་ཅན་པོའི་ཐོག་ལྟ་རྒྱུ་སྤྲོ་སྣང་ཙིག་ཡོད་གོ་གི། ད་དེ་སྤྲོ་སྣང་ཡོད་ན་འགྲིག་གི་རེད་ཡ། ད་ལྟའི་ཙིག་གི་ཤེས་བྱ་ཆི་ཟིག་ཡིན་ན་ལྟ་དགོས་ནི་རེད། རེད་དེ་ཡང་ཆོས་གི་སྟེང་གི་སྐྱེས་བུ་དམ་པའི་གི་ལོ་རྒྱུས་དེ་ལྟ་རྒྱུ་སྤྲོ་སྣང་འདི་འགྲོ་ཡང་ཙིག་ཟིག་ཅིག་བྱས་ན་ཆུང་ནི་ཨེ་ཡིན་ན། ད་སྣང་ཚུལ་འདི་འགྲོ་ཧ་ར་བལྟས་ན་དེ་ཡང་ཞིག་བལྟས་ན་འགྲིག་གི་བསམ་གི། ད་ལོ་རྒྱུས་ཟེར་གི་འདུག་རྒྱུ་ལྟ་བསམ་ཚུལ་གི་ཆ་ཚང་བ་ཟིག་བལྟས་ཙིག་གོ་ག་ཕྱོགས་ཀུན་ནས། དེ་ནས་ད་ནང་གི་གཅིག་གིས་བོད་ཀྱི་ནང་བསྟན་གྱི་ལོ་རྒྱུས་ལྟ་བུ་ཟིག་ན་ཁོ་སྲིད་དོན་དང་འབྲེལ་ནས་སྲིད་ཀྱི་དབང་འཛིན་པའི་ལག་ནས་བརྒྱུད་ནས་ཡོང་ནི་གི་ནང་བསྟན་གྱི་ལོ་རྒྱུས་ཀྱི་ཆ་ཟིག་ལ། སྲིད་དང་དབང་གི་དབང་བསྒྱུར་དང་འབྲེལ་བ་རྩ་བ་ཉིད་ནས་མེད་པ་རིག་གནས་གཙང་མ་འཛིན་སྐྱོང་གི་ལོ་རྒྱུས་ཀྱི་ངོ་གཉིས་ཡོད་ནི་རེད་ར། རྗེ་ཙོང་ཁ་པ་ཆེན་པོ་འདྲ་ཟིག་ན་སྲིད་དང་འབྲེལ་བ་རྩ་བ་ཉིད་ནས་མེད་པའི་གི་ད་རིག་གནས་གཙང་མ་འཛིན་སྐྱོང་གི་ལོ་རྒྱུས་ཀྱི་ཆ་ཤས་དེའི་ནང་ན་བྱོན་ནས་སྐྱེས་བུ་དམ་པ་ཟིག་རེད། དེའི་ཙིག་གི་ད་ཐམས་ཅད་ཀྱི་ངོས་འདི་རེད། དེའི་ཙིག་གི་དགག་སྒྲུབ་ཡིན་ན་དོགས་སློང་ཡིན་ན་བསམ་གཞིག་བཏང་ན་བསམ་གཞིག་ཏུ་ཆ་ཚང་པོ་ཟིག་ཡོང་ནི་རེད་ད། ད་རེས་ཙིག་གི་བསམ་བློ་དུ་ཙིག་ད་ད་རུང་སྐར་མ་ཆ་ཙིག་ཁོམ་གི་རེད་ཡ། བསམ་བློ་དུ་ཅིག་ཕྱོགས་ཀུན་ནས་ཆ་ཚང་པོ་ཟིག་ཡོང་རྒྱུ་ད་ཧ་ལས་པའི་རེ་བ་རེད་ཟེར་ད། སྤྱིར་ན་ང་ཅིག་གི་བོད་ཁ་བ་གངས་ཅན་ནས་ཉེ་བའི་ལོ་80་ཟིག་གི་རིང་ལ་ད་རིག་གནས་དགག་སྒྲུབ་ཀྱི་ཚ་རླབས་ཟེར་ན་ཆོག་གི། ད་བློ་འབྱེད་ལས་འགུལ་ཟེར་ན་ཆོག་གི། གང་ལྟར་ཚ་ཚ་གར་གར་འཕྱུར་ནི་རེད་ར། ད་རེས་སོང་ཙིག་གི་སྤྱིར་བཏང་དུས་ཚོད་ཐུང་ཐུང་ཟིག་རེད། ལོ་80་ཟིག་རེད་ད། ད་ང་ཅིག་གི་ཡང་ཙིག་གེ་ཟིག་ལྷོད་དམ་བབ་ནས་བསམ་གཞིག་གཏང་དགོས་ནི་སྐབས་ཟིག་ག་ཁེལ་འདུག་གི་བསམ་གི་ང་། ད་རེས་སོང་ཙིག་གི་གནས་ལུགས་ཟེར་གི་འདུག་རྒྱུ་བོ་དེ་རིགས་ཨེ་ཤ་ཡིག་ནི་འདི་དེ་མོ་ཟིག་མ་རེད་ད། ཡང་དང་ཡང་དུ་བསམ་གཞིག་དང་ཡང་དང་ཡང་དུ་བསམ་གཞིག་བཏང་ན་མྱི་ཆ་ཇེ་ཡོད་ཇེ་ཡོད་དང་ཤེས་རབ་ཟེར་རྒྱུ་བོ་དེ་ཇེ་ལྷ་སྣ་མོ་སྣ་མོ་ཟིག་ལོག་དགོས་རྒྱུ་ཟིག་རེད་མ་གཏོགས། ཤེས་རབ་ཟེར་གི་འདུག་རྒྱུ་བོ་དེ་བར་ཟིག་ག་ཆི་ཟིག་དགོས་ནི་རེད་གོ། ཚོར་སྣང་གི་ཁྱེར་ནས་ད་ཅིག་རང་གི་མོས་པ་ཁེར་མོ་ཡིན་ཟེར་ནོ་གི་ཨུ་ཚུགས་དེ་དེ་རིན་ཐང་ཡོད་མ་རེད་ཟེར། དེ་སོང་ཙིག་གི་རང་གི་འདས་ཟིན་པ་དེ་ཕྱིར་རྟོག་འདྲ་ཟིག་ཡིན་ན། བུ་གཅིག་གི་ཕྱིར་རྟོག་གི་ཆེད་དུ་ཕྱིར་རྟོག་ཡེད་དགོས་ནི་མ་རེད། ཕྱིར་རྟོག་དེ་ཡིན་ནི་ཕྱོགས་ཀུན་ནས་ལམ་ཡག་པ་ཟིག་རྙེད་རྒྱུ་བོ་དེ་རེད། དེ་སོང་ན་ང་ཚོ་ད་ཆི་ཟིག་བཤད་ན། ན་བཟའ་འདི་གོན་མཁན་ཡིན་ཕྱིན་ཟེར་གོ་ར། ད་ན་བཟའ་འདི་གོན་མ་གོན་མ་གཞི་ནས་རྩ་བའི་ཆ་ནས་རང་དབང་རེད། དེ་ཏན་ཏན་ཏིག་ཏིག་རང་དབང་རེད། ད་དེ་རང་དབང་མ་རེད་ཟེར་ན་ཕལ་ཆེར་ད་རྫུན་བཤད་གོ་ནི་རེད། རང་དབང་མིན་ཟེར་ན་ད་གི་གྲྭ་བ་མ་ཡིན་ན་བཙོན་ཁང་ནང་དུ་རྒྱུ་འདྲ་འདྲ། ཁྲིམས་ཐག་བཅད་རྒྱུ་འདྲ་འདྲ། དེ་མི་ཡོང་ན་དངོས་གནས་ད་གྲྭ་བ་ཡིན་མིན་ཡིན་ད་སྡོམ་པ་སྲུང་མི་སྲུང་རང་དབང་མ་རེད། དེ་དེ་འདྲའི་ཡོད་མ་རེད། ད་དེ་འདྲའི་མེད་སོང་དུས་རྩ་བའི་ཆ་ནས་རང་དབང་རེད། ད་རང་དབང་གི་ལམ་ནས་སོ་སོའི་ལམ་དུ་འདམ་པ་ཡིན་ཕྱིན། དེ་གི་ལམ་འདི་ནས་རང་གི་མི་ཚེ་དེ་འོ་ཙི་ག་ཙི་ག་ཨ་འཕྲོ་ལྟ་རྒྱུ་གལ་ཆེན་པོ་ཡིན་ནི་རེད་ར། མི་ཚེ་མགོ་གོང་ཁང་བཟོ་ཆེ་གི་བྱ་བ་སོང་ན་དེ་གི་མགར་གི་ཐད་ནས་གྲུབ་འབྲས་ཡག་པ་ཟིག་ལོན་ནི་མ་རེད། ད་དེ་རིགས་སོང་ཙི་གི་སོ་སོའི་འདམ་ཁ་དེ་ལ་བརྟེན་ནས་རང་གི་མི་ཚེ་འདི་རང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 ་འོ་ཙི་འཕྲོ་རྒྱུ་ད་ཧ་ལས་གལ་ཆེན་པོ་རེད་བསམ་གི། དེ་རིགས་སོང་ཙི་གི་གཅིག་གི་འདས་ཟིན་པའི་ལོ་རྒྱུས་ཡ་ཕྱིར་རྟོག་ཟིག་འདས་ཟིན་པའི་གནས་ཡ་ཕྱིར་རྟོག་ཟིག་རང་གི་རིག་གནས་ཡ་ཕྱིར་རྟོག་ཟིག་རུང་ཆ་ཀུན་ནས་སྒོ་ཀུན་ནས་ཚང་མོ་ཟིག་ལྟ་རྒྱུ་ཧ་ལས་པ་གལ་ཆེན་པོ་རེད་བསམ་གི། ལྷག་པར་དུ་ད་ལོ་ཆུང་རྣམ་པ་འདྲ་ཟིག་ཡིན་ན་ད་ཅིག་ཚོར་སྣང་གཙོ་བོ་མ་ཡ་ཤེས་རབ་གཙོ་བོ་ཡེད་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད། ད་རང་གི་ཚོར་སྣང་ཟེར་རྒྱུ་ཚོར་བའི་འཇིག་རྟེན་མཐའ་མེད་པ་རེད་ར། རང་གི་ཚོར་སྣང་བསམ་བློ་བཤད་ན་དེ་ཆོག་ད་ཆོག་ནི་རེད། རང་དབང་རེད་དེ། ཚོར་སྣང་གི་འཇིག་རྟེན་གི་གནད་དོན་ཐག་གཅོད་ནི་མ་རེད། ད་རྩོམ་རིག་དང་སྙན་ངག་འདྲ་ཟིག་འབྲི་ཁ་ཡིན་ན་དངོས་གནས་ཚོར་བ་གཙོ་བོ་ཡིན་ན་ཐང་། ད་ལོ་ཆུང་གི་དུས་སེམས་ཤུགས་ཡོད་པ་དང་། ལང་ཚོ་གི་དུས་གཞན་དང་ཐུན་མོང་མ་ཡིན་པའི་ཅིག་ངར་ཤུགས་ཡོད་པ་དེ་གི་ཁོ་ལང་ཚོ་གི་སྐྱེ་མཆེད་ཀྱི་ཆོས་ཉིད་ཟིག་རེད། དེ་རིགས་སོང་ཙི་གི་ཚོར་བ་ཁྱད་པར་ཅན་ཡོད་ན་ཐང་། ད་ཤེས་རབ་ཀྱི་འཇིག་རྟེན་འདི་ན་ལོ་ཆུང་ནོ་ཁྱད་ཆོས་གཅིག་ག་ཡོད་ནི་མ་རེད། གང་རེད་ཟེར་ན་སྙན་ངག་དང་རྩོམ་རིག་གི་ནང་ལོ་ཆུང་ནས་ནི་སྐབས་ལང་ཚོ་གི་གཟི་བརྗིད་ད་དངོས་གནས་ལང་ཚོ་གི་མདངས་ད་སྐད་ཆ་ཚོར་བ་འདྲ་མི་འདྲ་ཡོད་ན་ཐང་། ཤེས་རབ་ཟེར་གི་འདུག་རྒྱུ་དེ་བརྡར་ཤ་བཅད་ན་ད་ནར་སྨིན་ནི་ནར་སོན་དགོས་རྒྱུ་ཟིག་རེད། འཛམ་གླིང་གི་ཤར་ཕྱོགས་དང་ནུབ་ཕྱོགས་གང་གི་ཡིན་ན་ཤེས་རབ་ཀྱི་སྡེ་ནས་ ཁྱད་པར་ཅན་གྱི་སྐྱེས་བུ་ཐམས་ཅད་ཀྱི་ཤེས་རབ་ཀྱི་འོད་མདངས་དེ་ལོ་རྒན་པ་ཡིན་དུས་འཕྲོ་རྒྱུ་ཟིག་རེད་མ་གཏོགས་ལོ་ཆུང་ཆུང་ཡིན་དུས་འཕྲོ་ནི་མ་རེད་ད་གི། ཤེས་རབ་དེ་བརྡར་གི་བརྡར་གི་ནར་སོན་ནི་རིམ་པས་ལག་ཆགས་དགོས་རྒྱུ་ཟིག་ཤེས་རབ་ཟེར་རྒྱུ་དེ་མྱོང་བ་བརྟག་དཔྱད་ཞིབ་འཇུག་དཀའ་སྡུག་འདི་ཐམས་ཅད་པོ་ལྷན་ཅིག་ཏུ་ཚོགས་ནས་ད་དངོས་པོ་ཡར་ར་ལྟ་བའི་ཤེས་རབ་དེ་ད་རེས་ནར་སོན་རྒྱུ་ཟིག་རེད། དེ་རིང་སོང་ཙིག་གི་ད་ཁྱེད་རྣམ་པ་འདྲ་ཟིག་ཡིན་ན་ལོ་སྔ་མ་ལས་ཕྱི་མ་ད་ཕྱི་མ་ལས་ཕྱི་མ་ལོ་ལྔ་དྲུག་གི་སྔ་ན་བལྟས་ན།